ལ་ལྷན་རྒྱས་ཚང་མ་ལོ་ཞོགས་པ་བདེ་ལེགས། ང་ག་པར་ཕྱིན་པ་ལ། ངས་ད་རང་ཞོགས་ཀས་སྔ་ནས་ལངས་བྱས་ངའི་སྤུ་གུའི་ཚ་བོ་དེ་སློབ་གྲྭ་སྐྱེལ་ག་ཕྱིན་ད། ལྷན་རྒྱས་ཚོ་གཟིགས་དང་། སྤུ་གུའི་སྤུ་གུ་ས་དེ་ཉར་དགོས་ཙམ་དངོས་གནས་དཀའ་ལས་འདུག་ཨ་ལ། ད་ཨ་ལས། དེ་རིང་ཨ་མ་ང་གཉིས་གྲོང་ཁྱེར་ནང་ལ་ཡ་འབུ་ཅིག་ལྟ་ག་འགྲོ་རྒྱུ་བྱས་གྲ་སྒྲིག་ག་འདྲས་ར་བྱས་ཡིན་ན། ཝེ་ཨ་མ། ཝེ་ནང་ང་ཨ་མ། གུ་བ་ཡོད་ད། དེ་ཡོད་ད། ཨོ་ཨོ། རྡོ་ཆས་བརྒྱབ་པས། ཨོ་ཨ་ད་ཡིན་ན་སྣང་དག་མེད། བུ་དགའ་པོ་ཅིག་ཡ་ཚང་མ་ལ་བླུགས་ཡོད་ད། ཨོ་ད་འགྲིག་ཤག་འགྲིག་ཤག་ཨ་མ་ཡ་ཤུ། ལེ་ཏི་པེ་ཅིག་གུ་ད། ཨོ་དེ། ཛར་ཛོར་ལུང་པ་གང་ཁྱེར་བསྡད་ཡོད་ད་ཇི་གོ་གས། ཡ་ལེ་པབ་རང་ཏི་པེ་དེ་ཁྱེར་ཤིག་ཨོ་དེ། ཨ་རུ་ཀྱེ། ཨ་ཡ། ད་ཡིན་ནི་འགྲོ་མ་ཤོག་ད་འགྲོ་ད། ཡ་དཀོན་མཆོག་ཞུ་ག་ལས་ཀ་བྱས་ཤིང་། ཨ་ཙི་པ་པ་རང་ནི་སེམས་ཁྲལ་ག་རེ་བྱས་དོ། དེ་ཤག་ཆུ་ཤུལ་ལ་དཀོན་མཆོག་གི་ཁང་དེ་ད། ཨ་ལས་ཡོ་ཡོ་ད་བྱས་ན་ཡག་པོ་བྱས་རེད། ཡ་ཡ་ད་འགྲོ་མི་ཉན། རེད་རེད་འགྲོ་མི་ཤོག་སྤུ་གུ་དགོང་དག་ཚུགས་ཀ་འགྲོ་ད་ཡ། རེད་རེད་ཨ། ཡ་ཡ། ཤོག་ཨ་ཤོག་ཨ་ཤོག་ཨ་ཤོག་ཨ། ཤོག་ཨ་ཙི། ཨ་ཙི་ཤོག་ཨ་ད་ཝེ། ཤོག་ཨ་ཤོག་ཨ་ཤོག་ཨ། འོ་དེ། ཞའོ་ཤིང་ཤིང་དེ་ཨ་ཙི་ཝེ། ཤོག་ཨ་ད། ཨ་ཙི། ད་ཤོག་ཨ་ཙི། དེ། གནམ་གྲུ་ད་གཡུག་ཤོག་ཝེ། ཤོག་ཨ་ཤོག་ཨ་ཤོག་ཨ་ཤོག་འོ་ད་ག་རང་ད་ཝེ། དེ། ལེས་སོང་ཨ་ལེས། ངའི་བབ་ཡིན་ད་ནི། ཅོ་ཀྲུ་ཤིང་། ཅ་ཙུང་ལེས་སོང་ཨ། ཨ་ཙི་ཅ་ཙུང་། མ་བྱས་ཡོད་རེད། མ་བྱས་ཡོད་རེད། ཨ་ཙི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 ། དེ། ངའི་བ་ངར་ལྟ་བྱས། ཨ་ཙི་ཨ་ཅག་སྒྲོལ་མ་སྤྲོ་ཚུགས་ལ་ཐེ་བྱུང་ང་། ཤོག་ཨ་ཤོག་ཨ་མོ། དེ་གནམ་གྲུ་གཡུག་ཡ་མི་འདུག་ན། ཧོ་ཀྲན་དེ་གཡུག་ནས་ཡོང་པ་མོ། ཤོག་ཨ་ཤོག་ཨེ། ཨ་ཙི། ད་ངའི་ཧྥན་སི་དེ་གར་ཝེ་འཐོམ་བྱས་མ་བསྡད་བྱས། དེ་སྙིང་གཟུགས་དཀར་པོ་སོང་ང་དེ་ཡང་དམར་མོ་བཟོས་ཤོག་ཨེ། ད་ག་ལ་ནི་དེ་དོམ་དག་སོང་ང་འོ་དེ་ཡང་འགྲིག་ད་སྐྱེབས་ཤོག་ཧ། ད་ཇི་ད་ཀོ་ཆུ་ཝེ། ཙི་ཙི་ཙི། དོ་རུ་ཝེ་ཏག་ཏག་ད་དེ་རིང་ཡང་ང་ལྷན་རྒྱས་དང་ཞིབ་ཅི་རང་ཞུ་ཡག་མེད་ད། དེ་རིང་ཡང་ངའི་པཱ་ལགས་དང་ཨ་མ་ལགས་གྲོང་གསེབ་ནས་ང་ཡང་ལྟ་ག་ཡོང་གི་ཡིན་ཟེར་གི། ཡང་དེ་ཨ་མའི་བུ་ནོར་བུ་སངས་རྒྱས་ཀྱི་ཞལ་ལག་ཟེར་དུས་ཙམ་པ་ཕ་སོབ་སོབ་ར་ཅིག་སོང་རེད་པ། བྱས་ཙང་ང་ཁྱེད་རང་ས་ད་ནི་ལས་ལོང་ཞིག་རང་མེད་ད་ཨ་མ། ང་ཞལ་གིན་ད། ཨ་ཞལ་གིན་ད་ཅེ། མྱོང་ད། ཙི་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 ཙི། ད་ལྷན་རྒྱས་གཟིགས་དང་། དངོས་གནས་གྲུབ་པོ་ས་དེ་བྱས་པ་ལས་སླ་མི་འདུག་ག་འོ་ད་ཡེ་ཤེས་མ་ཤེས་གོ་ཤེས་སྣ་ཁ་18་ཤེས་དགོས་འདུག་ག་འོ་ད་ལྷ་སྒྲུང་བཤད་དགོས་ཀི། འདྲེ་སྒྲུང་བཤད་དགོས་ཀི། མི་སྒྲུང་བཤད་དགོས་ཀི། འདྲ་མ་འདྲ་ར་ཅིག་བཤད་དགོས་འདུག་ག་ཝེ། ཙི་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 ཙི། ད་མ་ཚང་ནས་ངའི་པཱ་ལགས་དང་ཨ་མ་ལགས་ང་ལྟ་ག་ཡོང་གི་ཡིན་ཟེར་ག་རེ་ཟེར་ག་ཅིག་ནི་ལ། ང་དེ་སྣང་དག་འཁོར་མེད་པ་ནི། དེ། བང་ཡི་ལྟ་གི་དང་བང་ཨ་ལྟ་བྱས་གི་ང་དེ་ཧྲོག་གི་ར་ཅིག་བཟོ་གི་ཡིན་ནི། ང་ལྟ་དགོས་ཡ་ག་རེ་རེད་ནི། ཨ་ཙི། ད་ཡང་གྲ་སྒྲིག་བཟོ་ཙི་ར་བྱེད་དགོས་ཅིག་རེད་པ། ང་ནི་གང་ཡོང་ཝེ། པ་པ། ཨ་ཙི། ད་མགྱོགས་ཙི་ཤོག་ད། ཨ་ལས་ཡོ་ཡོ་ཡོང་གི་ཡོད་ད། ཡ་ཡ་ད་མགྱོགས་པོ་ཤོག་ཤིག་ཡོ་ཡོ། ཨ་ཙི་ལ། པ་པ། ཨོ། ད་དུ་བ་ཅི་དེ་ཡིན་པ་ཡོད་ད། ཨོ་ད་དེ་ཡིན་པ་ཡོད་ད། ཨ་ཕའི་དགོང་དག་པའི་ཟ་ཁང་ཆུང་ཆུང་ཅིག་ཡོད་མ་རེད། བྱས་ཙང་བྱས་པ་པ། ད་སྤྲང་ལང་ད་གའི་སྲིན་དེ་རེད་ཤག་ཤོག་ད། རེད་རེད་འགྲོ་ད། ད་མགྱོགས་ཤོག་ད་ཡ། ཨོ། འོ་དེ། དེ་ད་ག་རེད་དོ། ཡ་སྒོ་དུམ་ཞིག་རྒྱུག་ཡོ་ཡོ། བུ། བུ་དོན་གྲུབ། བུ་དོན་གྲུབ། ཨ་ཙི། ད་སུན་པོ་དེ་འདྲ་ག་རེ་ནི་ནམ་ཞོགས་པའི་ང་ར། ད་དུ་བ་ཞིག་དང་མིན་པ་འདྲ། ཡག་ས་ཅི་ཉན་མི་འདུག་ག་ད་ག་རེད་ཅེ་ཨ་མ། ཨོ་ཨོ། དེ་ད་དེ་དེ་སུ་རེད་དོ། ཨ་ཙི་འོ་རེད་ཤག་ངའི་བུ། ཨ་མས་ར། ཨ་ཙི། ད་གར་ཅི་ཡོད་ཨ་མ་ར་ནི། ཨ་ཙི་ལ་བུ་དེ་ནི། དགའ་པོ་ཞིག་བྱུང་སོང་ཨ་མ། ཨ་ཙི། བུ། ཨ་མས་བུ་ར་ཞིབ་ཅིག་དྲན་ཅི་ཨ་མས་དེ། ག་རེ་དྲན་ཡོད་རེད། ང་མི་ཆེན་པོ་དེ་འདྲས་ནི། བུ་ར་ཁྱག་མ་བྱུང་ང་། སྣང་དག་མེད་ནི། ཨ་བུ་རང་ཚིག་མ་བྱུང་ངོ་། སྣང་དག་མེད་ཅེ། ཨ་ལས་ཡོ་ཡོ། ཨ་ཙི་ལ། མི་འདའ་ཨ་མ་ཅི་ལྟ་ཆུ་ད། ཨ་ཙི་ལ་ངའི་བུ་སྐྱིད་པོ་ཞིབ་ཅིག་བྱུང་ཤག་བྱུང་ཤག་ལ་དངོས་གནས་རྒྱགས་པ་དཀར་པོ་ཏིག་ཏིག་ཕ་ཏིག་རབ་ཆགས་བསྡད་ཤག་འགྲིག་ག་འགྲིག་ག་པཱ་ལགས་ཨ་མ་ལགས་བཞུགས་གནང་དང་བཞུགས་གནང་དང་། ཡོ་ཡོ། འོ་ཙི་ཨ་མ་ངས་ཐུ་བས་པོ་གོ་ཨ། ཨ་ཡ་ཐུ་བས་པོ་ད། ཡ། ཨ་ཡ། ཨ་ལས་བུ་སྙན་པོ་དེ་ག་ཡ། བུ་ག་ཤེད་བྱས། ཨ་ལས་བུ་ང་ཤ་མོ་དེ་ནས་ཅིག་སྤྲོད་ད། ཨ་ཡོ་ཡོ། ཨ་ཚོ་ཀྱེ། བུ། པ་གི་དེ། ཤ་མོག་ཟོ་ད། རེད་རེད་ཨ་མ་དེ། ཨ་ལེ་ཤ་མོག་ཅིག་ཟོ་ད་ཨ་མ་དེ། ཡ་ཡ། ཚབ་ཚབ་ཡིན་ཨ་མ་དེ་ཡ། ཨ་ལེ་ཅིག་ཟོ་ད། དེ་ད་རང་ཞོགས་ཀའི་ཨ་མས། ནངས་མོ་མ་ལངས་གོང་ནས་བཟོས་བྱས་བསྡད་སོང་། ཨ་ཙི། ཚ་རྐྱང་ཡིན། པཱ་ལགས། ཨོ། ང་ད་རང་ཞོགས་ཀ་སྔ་ནས་འུ་ཐུག་དང་ཤ་བག་ལེབ་ཟས་ཚར། འོ་ཙི་ད་དེ་ད་དེ། ཨ་ལེ་བུ་ཤ་མོག་དེ་ནས་ཅིག་ཟོ་ད་ཨ་མས། མིན་ཡིན་ཅེ། ཨ་ཙི་མིན་ཡིན་ཅེ། འོ་ཙི་ད། ད་བྱས་ན་འོ་རེད་བུ། ཨ་མས་རང་དགའ་ཤོས་ཅིག་ཡ་དེ་ཁྱེར་ཡོད་ད་ཨ། འོ་དེ་འོ་དེ་དེ་ད། དེ། ཨ་ཙི་ད་ག་ཚོད་རེད། བུ་རང་ཆུང་ཆུང་གི་དུས་དགའ་ཤོས་ཅིག་ཡ་ཤ་སྐམ་པོ། ཡ་ལ་ཨ་མས་ཅིག་ཟོ་ད་ཡ། ཨ་མ་ལགས། ད་ཤ་དངུལ་ཡོད་ན་ཤ་སྐམ་པོ་ག་ཉོ་ཉོ་བ་འོང་བསམ་མི། ཨ་ཙི་ལ། ལྟོས་དང་ཕྲུ་གུ། བུ་དེ་ཡིན་ན། མ་ཚང་བྱས་ན་གྲོང་ཁྱེར་ནང་ལ་ཡ་ག་རེ་ཟས་ཟས་ཡོད་རེད་དེ་ལས། ང་རང་ཚོའི་ནང་ནས་ཁྱེར་ཡོང་ད་གོ་བ་འགྲིག་རེད། ཨ་ལེ་ཅིག་ཟོ་ད་ཨ་མས་དེ། ཨོ་ཡ་མེད་ཡ། མེད་མེད་མེད་མེད། ཅིག་ཟོ་ད། མེད་ཡིན་ཅེ། ད་ཟོ་ད། ཕྱི་ལོགས་ནས་ཉོས་པ་དང་བྱས་ན་འདྲ་ཡག་ཡོད་མ་རེད། ནང་གི་ཟས་རིགས་ཚང་མ་ལོ་དྭངས་གཙང་ལྷད་མེད་རྐྱང་རྐྱང་རེད། རེད། རྐང་གཅིག་ཟོ་ད་བུ། མེད་ཡིན་ཅེ། མེད་མེད་མེད་མེད། ཨེ་ཙི་ད། ཡོ་ཡོ། ད་ཅང་ཨ་མས་དེ་བཞག་བུ་རང་གཞུག་གུ་ག་ལེ་ག་ལེ་ཟོ་ཨ་མས་དེ་ངོ་། ཨོ་ཙི་ད་ད་ར་བ། ཝེ་ད་ཁ་པར་སྤྲད་མ་སྤྲད་ད། ཙི་ད་པཱ་ལགས་ནི། ང་གཉིས་གཉིས་ཀ་ཐག་རིང་པོ་དེ་ནས་ནང་ལྟ་ག་ཡོང་དཔེ་ལ་ཨ་ད་སྐད་ཆ་ཚིག་ཅིག་བཤད་དགོས་སྤུ་གུ་ད་ག་རང་ཅི་ཞིག་བུ། གོ་དེ་ལ་ཡ་བུ་རང་ཨོ་དྲ་རྒྱའི་ས་ཆ་ཟིག་རེད་པས་ཨ། ཨོ་ཏག་ཏག་རེད་ཨ་མ་ལགས། འདི་ཏག་ཏག་རེད། ཡོད་རེད་པ་པཱ་ལགས། ཨོ། ང་ད་ཆ་སྐད་གྲགས་ཡོད་པའི་ཝང་ཧུང་ཆགས་བསྡད་ཡོད་རེད་ད། ག་རེ། ཨ་ཧོང་ཨེ། ཨ་ཙི། ད་པཱ་ལགས་ནི་ག་རེ་ཟེར་དགོས་རེད། ང་ད་ཆ་སྐད་གྲགས་ཡོད་པའི་ཝང་ཧུང་ཆགས་བསྡད་ཡོད་རེད་ད་ཅེ། ག་རེ་ཟེར་དགོས་རེད། པ་པ། ཨོ། ཝང་ཧུང་ཟེར་ན། ཨོ། དེ་ཤ་དྲ་བའི་སྒང་ལ་ཡ་སྐད་གྲགས་ཡོད་མཁན་མི་དེ་འདྲ་ཟེར་དགོས་རེད་ད། ཨ་ལས། འོང་འོང་འདུག་རང་འདུག་ད་བྱས་ན་བུ། བུ་རང་གི་དེ་ཤ་གཞིས་རྩེ་ས་ཡོམ་རྒྱག་ས་དུ་བ་ད་རོགས་པ་ཞིབ་ཅིག་བྱས་ཡོད་རྒྱུ་རེད་ད་མེད་དེ། ཨ་མ་ལགས། ངས་ཞིབ་ཅིག་རང་བྱས་ཐུབ་མ་སོང་། དེ་ཁྲི་10་ཙམ་ཅིག་ལག་བྱས་ད། ནས་ན་ཁྲི་10། ནས་ན་ཁྲི་10། ཨ་མ་ལགས་བུ། བྲིས་བཞག་མེད་དེ་བྲིས་བཞག་མེད་བུ། ཡིན་རུང་ཆགས་བཞག་ཡིན་དགོས་ཅིང་། བྲིས་བཞག་བྲིས་བཞག་ལས་ན་ཁྲི་10་ཙམ་རོགས་པ་བྱས་ཡོད་ནི། རོགས་པ་བྱེད་སའི་ས་ཆ་ནོར་ཡོད་མ་རེད་ད། ཡག་པོ་བྱུང་འདུག་ག་བུ། ཡིན་དེ་མིན་སྲིད་པ་ལ། ནི་བུ། བུ་རང་དེ་ཤ་ནི་ཁ་པར་ནང་ནས་རྒྱུན་ནས་འདོན་ཉན་མི་འདུག་ཨ་མས་གྲོང་པའི་ཨ་ཅག་ལས་སྐད་ཅིག་ག་ཕྱིན་དེ་ལས་བུ་རང་རྒྱུན་ནས་འདོན་མ་སོང་ཟེར་གི། དེ་ག་འདྲས་བྱས་པ་རེད་ཨ། ཨ་ཙི་ཨ་མ་ལགས། ང་ཚོ་ཡོད་རེད་པ། ཝང་ཧུང་ཆེན་པོ་དེ་འདྲས་སོང་ཙང་ཁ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 ་བྱེད་ཀྱི་འདུག་མི་ཆོག་སྐད་གྲགས་ཞེ་དྲག་བྱེད་ཀྱི་མ་རེད་ད། རེད་ད་ཨ་མ། སག་དེ་བྱས་རེད་པ། སུ་གཅིག་ག་ཧ་གོ་གི་མ་རེད། ཡག་པོ་ཞིག་ཡོད་རེད་པ་དེ། ཨ་ཙི་པ་པ། ཨོ། ཟེར་ཡག་ཅན་དེ་ཤ་སྐད་གྲགས་ཡོད་མཁན་མི་དེ་ཚོ་པར་རྒྱབ་ཡག་ལ་དགའ་པོ་ཡོད་མ་རེད་ཟེར་གི་འདུག་ག་རེད་ད་རེད་ད་ཨ་མ་ལགས། ཨ་ཙི་ཀྱེ། ད་རེས་ཡང་མི་པཱ་ལགས་ཀྱི་གཟབ་སྤྲོས་དང་ཞིབ་ཕྲ་ཆོད་འདུག་ག་ཡིན་དགོས་བྱུང་བུ་ཐུག་ག་ཡོང་བུ། ཡག་པོ་ཞིབ་ཕྲ་བྱུང་སོང་པཱ་ལགས། ད་བྱས་ན་རྩེ་གྲ་འཁོར་བྱུང་སོང་། དེ་ཕི་ད་དེ་ཕི་ད་པཱ་ལགས། ཡོད་རེད་པ། ཨོ། ད་རེས་བཞིན་པཱ་ལགས་ཁྱེད་རང་གཟབ་སྤྲོས་དེ་དང་བྱས། ཨོ། ཁྱེད་རང་གིས་ནངས་མོ་སྟོད་གཞས་ཟེར་དུས་ཀྲག་ཀྲག་ཅིག་འཁྲབ་ན་ཨ། ངས་དེ་ངའི་དར་སྐད་ནང་དེ་ཅིག་བསྐུར། ད་ག་ལ་ནི་ང་ཡ་ཧྥན་སི་ཞིག་དང་ཁྲི་18་19་ཅིག་ཡོང་གི་རེད་ད་པཱ་ལགས། ཧེ་ཙི་ཝེ། ཕན་ཐོགས་དེ་འདྲས་ཡོད་རེད་པས། ཡོད་དགོས་བྱུང་པཱ་ལགས། ཨ་མ། ང་སྟོད་གཞས་འཁྲབ་སྲིད་ཉན་ཡོང་ཨ་ཡོང་། སྣང་དག་ཡོད་མ་རེད་པ། ཡག་སའི་ཁོབ་འདུག་ག་ཡོད་རུང་ཨ་ནི། ཨའུ་ཨ་མ། ཁོ་མི་འདུག་ཡོ་ཡོ་ཨ་མ་ཡོ། སྟོད་གཞས་ཟླ་བའི་གཞོན་ནུའི་འཁྲུག་གཞས་དེ་ཟེར་དགོས་ཙང་ཝེ་རྒྱབ་ཡག་འཁྲབ་གི་ཡིན་ད། ད་ག་རང་རེད་ད་པཱ་ལགས། སོ་ཡ་ལ་ཟླ་བ་དེ། པཱ་ལགས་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 པཱ་ལགས། ཨ་ཙི། གོ་ཐག་ཆོད་སོང་། འཁྲུག་ཙི་ར་ཅིག་ཡིན་ད། ཨ་ལས་དེ་ལས་འཁྲུག་ཙི་ཅིག་ཨ། ཨོ། པ་པ། ཨོ། འཁྲུག་པོ་ར་འཁྲབ་ད། འཁྲུག་པོ་ཨེ། ཡ་ཡ་སྣང་དག་གོ་རོ། སོ་ཡ་ལ་ཟླ་བ་དེ། པཱ་ལགས་པཱ་ལགས་པཱ་ལགས། ཨ་ཙི་པཱ་ལགས། དེ། ཁྱེད་རང་གི་སྐྱིད་པོ་ཞིག་གཏོང་ཨ། ཨོ། དེ་ཡ་སྐྱིད་ཙི་ར་ཞིག་ན། རེད་རེད། ཨ་ནི་བ་ཧྲོག་ཀི་ར་ཞིག་འཁྲབ་ན་ཨ། ཧྲོག་ཀི་ར་ཞིག་ཨེ། ཨོ། ད་བྱས་ན་དེ་ཨ། ཨོ། བས་དེ་སྟོད་སྐོར་ཅིག་གི་བྱས། ཨ་ལས་ཡོ། དེ་ཚུ་ཙི་ཤ་ད། ཨ་ཡ་ཡ་སྐྱིད་ཙི་བྱས། ཨོ། ཕ་ཕ་མཉམ་དེ་བ་ར་འཁྲབ་ད། ཨ་ལས་ཡོ་ཡོ་ད་བྱས་ན་དེ་ཨ། ལོ་80་ཁུམ་པའི་མ་ལག་དེ་ག་ཅིག་ཤང་དགོས་གོ་རེད། ད་ག་རང་རེད་ད་པཱ་ལགས། ཨོ་ཡ། ཨོ་དེ། ཨ་ད་ཤང་ད་ཕ། ཨོ་ཡ་པཱ་ལགས་ང་ཚོ་འགོ་བཙུགས་ད། ཨོ་ཨོ། སོ་ཡ་ལ་ཟླ་བ་དེ་ནི་ཕ་ལ་འགྲོ། རྟིང་མའི་ཟླ་བ་ཚུར་ལ་ཡོང་། ཀ་ཏང་ཀ་ཏང་ཏང་ཀ་ཏང་ཀ་ཏང་། མེ་ཤུགས་ནོར་ལ་ཨ་བཀྲ་ཤིས་ཟླ་བ་ག་ལ་ཨ་བུ་ད་སྟོད་ཕྱོགས་གནས་མཇལ་ལ་ཡོང་ལ། ལ་སི་མ་ལ། ལ་སི་མ་ལ་ཨ། ཨོ་མོ། ཀུ་རི་གོ་སྙིང་ལ་ཟུག་ཉེ་ར་བྱས་སུ་ཨ། རེ་རེ་རེ་ཨོ་ཡོ་ཡོ་ཨ་རུ་ཀྱ། ཧ་རོ་ད་ཡིན་ནི། རྒན་གོག་གྲོངས་ཀྱི་ན་ལས་ནི། སྤུ་གུ་ཇ་ཁ་གང་དེ་ཀྱི་མེད་པ་དུག་སྟང་གི་ཨ་རུ་ད་ང་། ཧ་ཙི་ལ་ལྷན་རྒྱས་གཟིགས་དང་། དངོས་གནས་ཡག་པོ་ཞེ་པོ་བྱུང་སོང་ང་། དེ། ཨ་མ་ལགས། ད་ཁྱེད་རང་ཅི་ཡིན་ད། ང་ཨེ། ཨོ། ཨ་ཙི་བུ་ཨ་ནི་ངས་ད་ཡོང་གི་རེད་པས་ནི། ཧ་ཙི་ཨ་མ་ལགས། ཁྱེད་རང་ལོ་ཆུང་དུས་གང་དུ་བ་སྒོར་གཞས་ཡག་པོ་ཞེ་པོ་ཅིག་དེ་འདྲ་འཁྲབ་ཡག་ཡོང་ཅིག་འཁྲབ་གནང་ད། ཨ་ཙི་ད་ཨ་ད་བུ། ངས་སྒོར་གཞས་ད་ཡག་པོ་ར་ཡོང་གི་རེད་པས་ནི། ཨ་མ་རང་གིས་ཀྲག་ཀྲག་འཁྲབ་ད་ངས་ངའི་ཧྥེན་སི་དེ་ག་ར་ཅིག་བསྐུར་ད་ཁོ་ཚོས་ང་དེ་ཙམ་ཞིག་ད་ནི་དཔེ་དེ་ཆུ་སྐྱོ་སྐྱོ་བྱེད་ཀྱི་ད་ཨ་མ། ཨ་ནི་ཨེ། ཨོ། བུ་རང་ཕན་ཐོགས་ཞེ་པོ་ཅིག་ཡོད་རེད་པས། ཡོད་གོ་ཆོག་ཨ་མ་ལགས། ཡོད་ཡོད། ད་ནི་སོ་སོའི་སྤུ་གུར་ཕན་ཐོགས་ཡོད་རོགས་བྱས་ནི་ཞག་རུ་གཅིག་མ་གོ་བཅུ་འཁྲབ་ཟེར་ནས་འཁྲབ་རྒྱུ་རེད་རེད་པ་ལྷན་རྒྱས་ཚོ། ཨ་ཡ། ཨོ་ཡ་ཨ་མ་ལགས་གྲ་སྒྲིག་ཚར་སོང་ཨ། གྲ་སྒྲིག་ཚར་སོང་། ཨ་ཡ་སྣང་དག་མི་འདུག་གོ། སྣང་དག་མི་འདུག་མོ་ཤོག་ཀྱི་རེད་ཟེར་ཏེ་ཤག་ད་བྱས་ནི་བུ། ང་འགོ་བཙུགས་གི་ཡིན་ད། ཨོ་རེད་ཨ་མ་ལགས། ཨོ་ཡ། ངས་ད་རེས་ར་སྟོད་ཀྱི་ཨོ། ནོར་བུ་རེད་ཟེར་སྒོར་གཞས་ཅིག་འཁྲབ་གི་ཡིན་ད། ཙི་ཙི་ཨ་མ་ལགས། ཡོ་ཡོ། སྣང་དག་ཧོར་བྱུང་མ་སོང་། ཨ་ཙི་ལ། ལྷན་རྒྱས་གཟིགས་དང་། དངོས་གནས་ཡག་པོ་ཞེ་པོ་བྱུང་སོང་ང་། ད་དེ་རིང་བཞིན་བརྩམས་ཆོས་དེ་ཉིད་ངའི་དར་གས་ནང་དེ་གཅིག་བསྐུར་དང་། བ་ད་ཡིན་བཞིན་ངའི་ཧྥེན་སི་དེ་གར་སྐྱིད་ད་འཁོར་ཆུག་རེད་ཝེ། ཨ་ཙི་མོ། ཁ་པར་ཅིག་སླེབས་སོང་ཨ། ཁ་པར་སླེབས་སོང་གས། སླེབས་སོང་། འོ་ཙི་ཨ་ལེ་པ་ཕ་རང་ཁ་པར་ཅིག་ལེན་ཤོག་ཨ། ཨང་གྲངས་ཁྱད་མཚར་ཞིག་འདུག་སྟེ་ཨ། ཨ་ལེ་པ་ཕ་རང་ལེན་ཤོག་ད། ཡོ་ངས་ཡོ། སྐོར་ཅིག་བལྟས། མི་འདའ་བུ། ཨོ་ལ། ལ་ཡིན་དོ་ལ། ལ་ང་རེ་རང་ཡིན་ལ། ལ། ཡིན་གྱི་མ་རེད། འོ་ཙི་དཔེ་སྲིད་དོ་མེད། ལེས་ལེས་གེ་ལ་ང་ཕ་ཆེ་ཆེ་སྐད་ཆ་སྐད་ཆ། ལེས་ལེས་གེ་ལ་ལེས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 ་སྐད་ཆ་སྐད་ཆ་གེ་ལ་ལོ་ལོ། ཨོ། ད་སྤུ་གུ་དེ་གས་ད་ཤ་ཡག་པོ་རང་བྱེད་ཀྱི་ཨ་ཡོད་བསམ་གི། ཡིན་གྱི་མ་རེད་པ་ཕ། ད་འདི་ཁྲིམས་ཁང་ནས་ཁ་པར་སླེབས་སོང་། སྤུ་གུ་དེ་ད་རང་གཡོ་སྒྱུ་ཉེས་རྡུང་ཞེ་དྲག་བཏང་འདྲ། གཡོ་སྒྱུ་འུ་ཐུག་ཐག་ཆོད་བྱས་ཁྲིམས་ཁང་ལ་ཞུ་གཏུག་རྒྱག་ག་ཕྱིན་འདུག་ག། ཡིན་གྱི་མ་རེད་པ་ཕ། དངོས་གནས་ཁོ་རང་ཨ་མ། དངོས་གནས་ཟེར་གི། ཨ་ལེ་སྐད་ཆ་དྲི་ག་འགྲོ་ད། ཨ་ལེ་རང་གི་སྐད་ཆ་དྲིས་ད། ཨ་ཙི་ད་ག་རེ་བྱས་ན། ད་ག་ར་བོ། ད་ག་ར་བོ། དོན་གྲུབ། ཡར་ལོངས། ག་ཅི་སོང་ད། དེ་བཤད་ཁྱེད་རང་འདྲ་ཆགས་པོ་འདྲ་ཤེས་ཅི་བྱེད་ག་བྱས་མི་ཤོག་ཡག་པོ་རང་བྱེད་ག་ཨ་ཡི་བསམ་འདུག་ག། ག་རེ་བྱས་དོ་ནི། ད་འདི་ཁྲིམས་ཁང་ནས་ཁ་པར་ཡོང་གི། ཁྲིམས་ཁང་ནས་ཁ་པར། ཨོ། ཁྱེད་རང་ད་ཤ་གཡུ་སྒྲོན་གཏོར་བྱས་གཡུ་སྒྲོན་འུ་ཐུག་ཐག་ཆོད་བྱས་ཁྲིམས་ཁང་ཞུ་གཏུག་རྒྱག་ག་སླེབས་ཟེར་གི། ག་རེ། བྱས་ཙང་བྱས་བུ་རང་གིས་གཡུ་སྒྲོན་ཉེས་རྡུང་བཏང་པས་ཨ། ཧ། ཙི་ཙི། ད་གཟིགས་དང་། ངས་མོ་ཨེར་ཀོ་ཙི་ཞུ་ག་བྱས་པས་ནི་མོས་ཁྲིམས་ཁང་ལ་འགྲོ་ག་བྱས་འདུག་ག། ཨ་མ་ལགས། པཱ་ལགས། ད་དེ་རིང་བཞིན་གནས་ཚུལ་གསལ་པོ་ཁོར་ཤེས་ད། འོ་ད་ཡེ་ཤེས་མོ་སྔོན་མ་གི་གཡུ་སྒྲོན་དེ་རྒྱུན་ནས་རེད་མི་འདུག་ག། ཨ་ལས་མི། མོ་ཡོད་རེད་བ། ད་ཤ་ངས་ནང་ལ་བསྡད་བྱས་དྲི་བོ་ར་ཅིག་ཁྱུག་ཅིག་ག་བྱས་པ་རེད་བ། ད་མོས་ཞོགས་དེ་ཡོང་བྱས་ལག་ལག་རྫོགས་ཡ་མི་འདུག། འོ་ད་དེ་ངས་དགོང་དག་རོགས་པོ་དེ་ག་དང་ཨམ་བོ་ཧེ་པི་ཏིག་ཅིག་ག་རོགས་བྱས་པ་རེད་བ། ཡང་མོས་ལེའོ་ལེའོ་ལེའོ་རྫོགས་ཡ་མི་འདུག། ད་དེ་གཟིགས་དང་། ཐ་མག་ཞིག་དང་ནི་གོང་ཁེ་པོ་ཁེ་པོ་རེད། སྒོར་མོ་50་ཐམ་རེད་ཡ། སྒོར་མོ་50། ད་དེ་ལས་མོས་ལག་ལག་ལག་ཟེར་གི། ཨ་ནི་ང་འུ་ཐུག་ཐག་ཆོད་ཆོད་མོ་ཏིག་ དེ་ཞུས་པས་མོ་ཁྲིམས་ཁང་ལ་འགྲོ་བ་བྱེད་དོ། ཨ་ལས་ཁྱེད་རང་ཞེ་པ་ལ་ཨ། དཔེ་སྲིད་དོ་མེད། གཡུ་སྒྲོན་གྱིས་དེ་འདྲས་བྱས་ཆ་ཚང་ལོ། ཁྱེད་རའི་ཆེད་དུ་བསམ་བློ་གཏོང་དགོས་རེད། ཁྱེད་རས་ཕྱི་ལོགས་ལ་ཡ་ཨ་རག་བཏུང་ག་ཕྱིན་ནས་འགྲིམ་འགྲུལ་གནས་ཚུལ་ལྷག་ཡོད་བསམ་དགོས་རེད། ནང་ལ་བསྡད་དུས་ཙམ་པ་ཏྲེ་པོ་ཡིན་ན་མེ་པོ་ཡིན་ན་འོ་དེ་བལྟས་བྱས་བསྡད་ནས་མི་ལ་སྐྱོན་རྒྱག་མ་རེད་པས། རེད་རེད། ཐ་མག་ས་གོང་ཆེ་ཆུང་མ་རེད་ད། ཁྱེད་རའི་གཟུགས་པོ་གནོད་རེད་བསམ་བསམ་བློ་གཏོང་དགོས་རེད། ལྐུགས་པ་རང་རེད་ཀོ། བྱས་ཙང་བྱས་བུ། མནའ་མ་ཡག་པོ་དེ་བསྟེན་དགོས་པ་ཚང་མ་འགྲོ་རེད་ཨ། དེ་འདྲས་ཅིག་ཉན་དགོས་པ་ཡོད་རེད་ད་ག་རང་། ཡིན་དགོས་བྱུང་། གཡུ་སྒྲོན་ཞིག་ང་ཚོའི་གྲོང་ཚོ་ནང་མི་ཚང་མས་ཆ་ཤ་ཉ་ཤ་བྱས་བུ་མོ་དེ་འདྲས་རེད་ད། རེད། གང་ལྟར་པཱ་ལགས་ཨ་མ་ལགས་ང་མོ་དང་ཁ་ཁ་ཅིག་ཐག་ཆོད་ཁོ་རང་ཡིན། ད་ཕྲུ་གུ་དེ་ཕ་མ་ག་ཅིག་ལབ་ད་གོ། ཚང་མ་སུ་ནས་སོ་སོ་རེད། རྐྱང་ལག་བཏང་འདུག་བ་ག་རེ་ཅོག་ཡིན་ཟེར་ནས་བྱེད་བཅུག་ར་ད་འོ་དེ་རེད་དེ་ད། དུད་འགྲོ་པ་དེ། ད་ཁྱེད་ངས་བྱས་ན་འདུག་བསྡད་ནི་དེ་ཨ་ཡོང་། དེ་ལས་དེ་རིང་པ་ཕ་ཨ་མ་སླེབས་ཐོག་དེ་གྲོང་གསེབ་མར་ལོག་འགྲོ་ཨང་གོ། ག་རེ་གྲོང་གསེབ་ལ། ཨོ། རེད། གྲོང་གསེབ་ལོག་བྱས་ག་རེ་བྱེད་དགོས་རེད་ནི། ཨོ་ཙི་ལགས་ད་དེ་འདྲ་ཟེར་མཁན་ཡོད་པས། ད་ཤག་སོ་སོ་འཇོན་ཐང་ཡོད་རོགས་བྱས་ན། ལྟོས་དང་། ཏང་གི་སྲིད་ཇུས་ནི་བཟང་པོ་ད་ག་རབ་རེད། དེའི་སྒང་དེ་ག་རེ་ཟེར་ན་གྲོང་གསེབ་གསར་པ་དར་སྤེལ་བྱས། དེའི་སྒང་དེ་ཁེ་ལས་མང་པོ་ཅིག་གཉེར་ཤག་དེས་མ་ཚད་པའི་སྲིད་གཞུང་གིས་ང་ཚོའི་གྲོང་ཚོ་ཡ་གད་སྙིགས་དབོར་ཡག་མོ་ཊ་མང་པོ་ཞིག་སྤྲད་བཞག་པ་རེད་ཟེར་གི། བྱས་ཙང་ལས་ཀ་གོ་བ་ཆེན་ཆེན་རེད་འདུག་ག་རེ། པཱ་ལགས་རང་གིས་ཟེར་ན་ང་གླ་ཆ་སྤྲད་དང་ག་རྒྱུགས་ཟེར་གོ་རེད། ཧ་དེ་འདྲས་ང་མི་ལ་ངོ་ཚ་བ། འོ་ཙི་ད་ལྟོས་དང་། དོན་གྲུབ། པཱ་གིས་ཟེར་ན། གླ་ཆ་སྤྲད་བཏང་ག་ཟེར་གི་ཡོད་མི་ཤོག་གད་སྙིགས་ཟ་ག་ཟེར་གི་མེད་ད་དོན་གྲུབ། བྱས་ཙང་བྱས་བུ། དེ་ལས་བུ་རང་པ་ཕ་གཉིས་ཁ་ལ་ཉན་བྱས་མར་གྲོང་གསེབ་ལོག་འགྲོ་གོ། གླ་ཆ་སྤྲད་བཏང་ཡག་ས་དེ་ཚོ་ལས་ཀ་ཡག་རེད་ད་གོ། ཧ་མི་དགོས་མི་དགོས། ང་རྒྱུན་དུ་ལོག་མི་ད། ཨོ་ཙི། ཀྱ་དོན་གྲུབ། ཁྱེད་ལྟོས་དང་ཁྱེད་རའི་ཨ་མ་ཡ། ཁྱེད་རའི་ཨ་མ་སྙིང་མ་རྗེ་ནས། ང་ང་རའི་བཟའ་ཚང་ལ་སྙིང་རྗེ་གི། ཁྱེད་རའི་ཨ་མས་ཁྱེད་རའི་སྤུ་གུ་སློབ་གྲྭ་བཏང་ཡག་ཆེད་དུ་ཟླ་བ་གཉིས་ཏག་ཏག་ཏན་ཏུང་སྦྱངས་པ་རེད། ཏན་ཏུང་གི་གཡུག་བྱས། ཨ་མའི་པད་མ་ལྟོས་དང་། ཨ་མ་ལགས། ཨ་མ་ལགས། རང་ཅིག་ལྟོས་དང་། རང་གི་པ་ཕ་ཆ་བཞག་ནས་རྒན་གོག་འདི་ག་ཚོད་ཆགས་ཚར་ཤག་ང་རང་ཆ་བཞག་ནས་འདི་ཆ་ཉེ་ཆ་གཟུགས་པོ་བདེ་པོ་ཁྱོན་ནས་མི་འདུག་བྱས་ཙང་བུ་རང་གིས་ད་རེས་ཕ་བུ་གཉིས་ཁ་ལ་ཉན་བྱས་ནང་ལ་མར་ལོག་ཁྱིམ་ཚང་འདི་ཁ་ཐག་ཐག་ཞིག་སྐྱོང་ནས་ཡོང་འདུག་ཨ། ཨོ་ཙི། ཨ་མའི་བུ་རང་འདི་ཡར་ཤོག་འཐེན་སོང་། ཨ་མ་ལགས། པཱ་ལགས། ཚང་མ་ང་རང་ནོར་སོང་། ངས་པཱ་ལགས་དང་ཨ་མ་ལགས་ཁ་ལ་མ་ཉན་པར་གྲོང་ཁྱེར་ནང་ལ་དོན་མེད་དགོས་མེད་ཀྱི་འཚོ་བ་ཞེན་ཆགས་བྱས་བསྡད། པཱ་ལགས། ཨ་མ་ལགས། ངས་དེ་རིང་པཱ་ལགས་དང་ཨ་མ་ལགས་མཉམ་དུ་གྲོང་གསེབ་ལོག་བྱས། ངས་ང་རང་ཚོའི་ཁྱིམ་ཚང་དེ་མིའི་མདུན་ལ་ཡག་པོ་སྐྱེལ་སྐྱེལ་བྱེད་ཨ་ཡོད་ཅེས་ཞུ་གི་ཡིན་ཨ་མ་ལགས། ཡ་ཅོ་ཨ་མའི་དེ་བུ། རེད་རེད་བུ་རེད་ད། དངོས་གནས་བྱས་ན་བསམ་བློ་དེ་སྔ་ས་ནས་བཏང་དགོས་ངེས་ཐེ་ངེས་རེད་ད། རེད་རེད་ཨ་མའི་དེ། ཨ་ནི་ང་ཚོ་ལོག་འགྲོ། རེད་པཱ་ལགས་ལོག་བསྡད་དུ། ཨ་མ། སྟོད་པས། ཨ་ལས་འོ་ལས། སྟོད་པས་དེ་གཡུག་བཞག་ནས་ཡོང་ཡ་མེད་པ་པ། བྱས་ཙང་། ཨ་ཡ། སྟོད་པས་ཚུར་སྒུག་དང་། བུ། བུ་རང་ཏྲེ་པོ་ཡིན་ན་མེ་པོ་ཡིན་ན་དེ་གཡུག་བཞག་འདུག་ཨ། ཡ་པཱ་ལགས། ཨོ་ཨོ། ཡ་ལས་འགྲོ། ཨ་མ་ལགས་འགྲོ་ད། ཕེབས། ཨ་ལས་སྒུག་ཨ། ཤ་མོ། ཨ་ལས། འོ་རེད་ཤ་མོ་དེ་ཁྱེར་ཤོག་ང་དེ་བླུགས་དང་སུ་དུ་བ་མར་སླེབས་སོང་ཨམ་རང་གི་བ་ཐུག་ཞིམ་པོ་ཞིག་བསྐོལ་དང་ཤ་མོ་དེ་བ་ཐུག་པན་ཏི་ཙེ་ཏྲི་པ། རེད་རེད་ཨོ། ཡོ་ཡོ། ད་འགྲོ། ཨ་འགྲོ། ཨ་ཙི། བུ། ད་ང་ཚོ་ཏྲེ་པོ་ཅིག་ག་ས་ཨོ་དེ། རྡོ་ཡིན་ཅི་བས་ནས་འདྲ་པོ་རེད་ཤག་རྡོ་ཡིན་ལ། ཨོ། དངོས་གནས་ཡིན་པས་ལ། དངོས་གནས་ཡིན། ལེས་ལེས་ད་བྱས་ནས། ཨ་ཤོ་ཤོ། དེ་རིང་ང་རང་ཚོ་ཡོད་རེད་བ། ང་རང་ཚོའི་ནང་མི་ལྷན་རྒྱས་ཀྱི་བཀྲ་ཤིས་པའི་ཉིན་མོ་འདི་འཛམ་བུ་གླིང་ལ་ཁྱབ་པ་ཅིག་བསྐུར་གྱི་ཡིན་ད། ཨོ་རེད་རེད། ཡིན་གོ་ཚོ། ཡ་པཱ་ལགས་ཨ་མ་ལགས། ཨོ། རྣམ་འགྱུར་གང་དྲག་དྲག་བསྟན་ཤོག་ཨ། ཡ་ཡ། ང་འགོ་བཙུགས་ཀྱི་ཡིན་ད། ཡ་ཡ།